House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ང་རང་ལས་དགའ་མཁན་ཚང་མ་ལ་ཡ་ནི་དུས་ཚོད་འདི་ལ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རྣམ་པ་ཚང་མ་ལ་ཨ་ཡ། འོ་ལགས་སོ། ད་ཁྲུས་ཞིག་བརྒྱབ། ད་མར་འགྲོ་ལ། ལྡི་ལི་གུ་སི་ཌ་རའི་བར། ད་རེས་གནམ་གཤིས་འོ་ཞིག་འདུག་ད། དེ་གཟུགས་པོ་བཀྲུས་ཡིན་པ་ཅིག་གཟུགས་བཀྲུས་ན་བསམ་བྱུང་རྣམ་པ་ཚོ་ལ། དེ་དང་པོ་དེ་ཅི་འགྲོ་མི་འགྲོ་ར་ཤས་ཕྱི་པོ་ལྷག་སོང་རྣམ་པ་ཚོ་མཉམ་དུ་འོ་དེ། ད་ད་རེས་འདི་གོན་ལ་ད། ད་རེས་མོ་རིན་གོས་ཐུང་འདི་གོན་ལ་ད། ད་འདི་གོན་ན་ཚར་ད་རྣམ་པ་ཚོ། དེ་གོན་ཆ། ད་ཡང་དེ་སོང་ཡང་རྟག་པར་ཁ་ཤས་གོས་ཐུང་གཅིག་རང་གོན་གི་འདུག་གཅིག་ལྷག་གི་འདུག་འོ་འདི། འོ་ན་ཞེ་ན། སོ་སོ་ག་རེ་བསྡད་ཡོད་ན་འདི་གོན་དགོས་རེད་བ་ཡ་བསམ་བློ་བཏང་མེད་ན། དེ་བ་གོན་པ་མ་གཏོགས་འདི་རྟག་པར་འདི་གོན་དགོས་ཟེར་སྐད་ཆ་གང་མ་རེད་བ། བསམ་བློ་བཏང་ཁ་ཤས་ཡང་འདི་འདྲ་ལ་ཡ་དགའ་བོ་འདུག་བ། ནས། ག་རེ་གོན་ན་མ་སོ་སོ་ལུས་དུག་ལོག་སོ་སོ་ལ་གོན་དགོས་རེད་མ་གཏོགས་གཞན་དག་གིས་སྤྲད་དགོས་མ་རེད་བ་ཡ། ཁ་ཤས་འདི་འདྲ་ལ་ཡ་དགའ་བོ་འདུག་བ། རྟག་པར་ཅིག་གོན་དགོས་འདུག་ར་བ་འདིར། རྟག་པར་དུག་ལོག་ག་རེ་བསྡད་ཡོད་ན་འདི་ཁོ་རང་རུ་གོན་འགྲིག་གི་རེད། བྱེད་སྟངས་ཡིན་གཅིག་མིན་གཅིག་རྟག་པར་ཇ་བ་རྒྱག་པ་འདི་ག་ཆགས་པ་མ་རེད། མ་རེད། འོ་འདུག་ཞུས་ན་རྣམ་པ་ཚོ། འོ་ཡེ། ད་དུ་ཞུ་དེ། མ་གུ་གུ་ཆུ་དུ་ཅིག་ཡ། རྣམ་པ་ཚོ་ག་འདྲས་གོང་ལ་བསམ་གྱི་ཡོད་ར། དེ། སོང་སྟེ་གཟུགས་པོ་གཙང་མ་བཀྲུས་ཨ་ནི། དེ་ཚོ་ཡར་གོན། དེ་ནས་བ་རེ་རེ་བསྡད་སོང་ཨ་ནི། ད་ག་བ་ཆུང་པོ་དོ། ཨ་ནི་ལྟ་ཡ་རོ། མ་རེད་མི་ལྟ་ཡ་རོ། ཆམ་ཚོ་ག་བ་ཆུང་པོ་དོ། གཞན་ཅི་ཡང་མི་འདུག་ད་ང་ཚོའི་རྩིས་ཤིག་ང་ཚོའི་ལུས་རྩལ་རྩིས་ཤིག་དེ་ད་ལས་ཀ་ཤུགས་རྒྱག་ཆེ་རོ། འདི་ཚར་བ་ད་ད་དེ་གུ་ཡངས་བྱས། མ་ཎི་རང་བགྲང་། སོ་སོ་གི་ཅི་ཡོད་རོ། ཨ་ནི་སྤུན་སྤུན་ཀྱག་ཟེར་ཡ་དང་ཨ་ནི་བྱེད་སྟངས་ཀྱི་གྲོགས་པོ་གྲོགས་མོ་དང་ཨ་ནི་ཕ་མ་གཙོ་བོ་སོ་སོ་ནང་གི་བརྩེ་བ་སྤུ་གུ་དང་ཨ་ནི་འདིར་བ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དང་ཉེ་ལེན་དགོས་པ་འདི་རེད་སོ་སོ། ང་ཟེར་མཁན་འདི་སྤྱི་བཏང་ནས་བསམ་བློ་བཏང་པ་ན་ནང་མི་ཟེར་རྩ་ཆེན་པོ་རེད་བ། ནང་མི་འདི་གི་ཐོག་ནས་མི་ཚེ་འདི་འགྲོ་སྡོད་དགོས་རེད་བ་མ་རེད། ནང་མི་ཆགས་ཡ་དེ་ང་ཚོ་ཅིག་ཆང་ས་ར་བརྒྱབ། སྤུ་གུ་ར་བཟོས། ཨ་ནི་ནང་མི་རུག་རུག་ར་ཆགས། དང་པོ་སོ་སོ་ཕ་མ་དང་སོ་སོ་མ་གཏོགས་གང་ཡོད་མ་རེད་བ། ད་ནང་མི་ག་ཚོད་ཡོད་ཟེར་ན། ཕ་མ་གཉིས་ཡོད་རེད་བ། ཕ་མ་གཉིས་ནས་ནི་ཁོ་རང་ཚོ་གི་འདི་བྱས། ཕ་མ་གཉིས་ནས་ནི་ཁོ་རང་ཚོ་ཁ་ཆེ་རེད། སྤུ་གུ་བཟོས་པ་རེད་བ། ཕ་མ་གཉིས་ཀྱི་སྤུ་གུ་བཟོས། འདུག་ཟེར་ན་ང་ཚོ་ཆགས། ང་ཚོ་ཆང་ས་རྒྱབ་སྤུ་གུ་བཟོས། ཡང་སྤུ་གུ་ཆགས། དེ་འདྲ་རེད་བ་ད། འཇིག་རྟེན་གྱི་ནང་ལ་འཁོར་བ་ཟེར་དེ་ད་འགྲོ་སྟངས་འདུག་ཟེར་བ་ད། དེ་འགྲོ་སྟངས་ཡག་པོ་འགྲོ་ཤེས་ན་ནང་ལོགས་འཆམ་པོ་ཅན་འགྲོ་སྟངས་ཤེས་ན་ཨ་ནི་མི་ཚང་སྐྱིད་པོ་ཡོང་གི་རེད། ད་སྤུན་ཀྱག་ནང་ཁུལ་དུ་འཆམ་པོ་ཞེ་དྲག་མེད་པ་བྱས་འགྲོ་སྟངས་མ་ཤེས་བྱས་ལམ་ཁར་བས་འཐོར་བསྡད་ན་ཨ་ནི་ཚར་བ་ད། མི་ཚེ་འདི་ལུས་ལེན་པ་དེ་ཨ་ནི་སྐྱིད་པོ་ཞེ་དྲག་ཡོད་མ་རེད། གང་ཡིན་ན་ཁག་པོ་ཞིག་རེད་ཟེར་ད། མཐུན་སྒྲིལ་བྱས་ད་ཅིག་སེམས་པའི་གཏིང་ནས་མ་དགའ་འདྲ་བའི་གནས་ཚུལ་ཆགས་ཚར་ན་ནི། མཉམ་དུ་བསྡད་པ་ནི་བདེ་པོ་ཞིག་སྐྱིད་པོ་ཞེ་དྲག་ཡོད་མ་རེད་བ། བསམ་བློ་བཏང་ན་མ་རེད། འོ་དེ་འོ་ན་བྱས་ན། དེ་འདྲའི་བསམ་ཤེས་དྲན་གྱི་རེད་བ། དེ་འདྲའི་རྩ་བ་ནས་བསམ་བློ་ལ་འཁྱེར་རྒྱུ་ཁོ་རང་ཡོད་མ་རེད། ད་ནང་མི་གཅིག་ཕ་མ་གཅིག་པུ་ཡིན་ན་ད། ད་ནམ་མེད་ན་ཚོ་སྤུ་གུ་བཟོ་རྒྱུ་དེ་འདྲ་ཡིན་མིན་འདི་གང་བཞག་དགོས་མེད་རོ། དེ་ཚོ་ཡང་ཀླད་པ་འདྲ་མི་འདྲ་ཡོང་གི་རེད། བསམ་བློ་འདྲ་མི་འདྲ་གང་བྱུང་མང་བྱུང་གི་རེད་བ། ཁོ་ཅ་ལག་གང་བྱུང་མང་བྱུང་ཐོག་ནས་ཐུག་ཡོད་རོ། པ་ཕ་ཕ་གི་རེད་ཟེར་དང་ཨ་མ་ཕ་གི་རེད་ཟེར་དེ་ཅི་ཅང་ཁ་ཤས་ལ་ནི་སྤུ་གུ་གཅིག་ཨ་མ་གཅིག་ལ་པ་ཕ་བཞི་ཟེར་རེད་འདུག་བ། དེ་ཚོ་ཡང་དཀའ་ལས་ཁག་པོ་རེད་བ། སྤུ་གུ་གསུམ་བཞི་དེ་འདྲ་པ་ཕ་ཁག་ཁག་དེ་འདྲ་དེ་ཚོ་དཔེ་ཡང་ཁག་པོ་ཞེ་དྲག་རེད་བ། ནམ་བསམ་བློ་བཏང་བ་ཡིན་ན་ག་བ་ག་བ་སྨོན་ལམ་ག་བ་ག་བ་རྒྱག་དགོས་རེད་ན། རྒྱབ་སྟངས་མ་ཤེས་རེད་བ་ཆགས་འདུག་འདི་དཀའ་ངལ་ཡོད་རེད་ད་བསམ་བཏང་ནས་རྣམ་པ་ཚོ། ད་བརྟན་པོ་བྱེད་དགོས་རེད་མ་གཏོགས་དཀོན་མཆོག་དུས་ཚོད་དང་རང་ཅག་འགྲོ་བ་དེ་མི་དེ་དཔེ་ཤུགས་ཆེན་པོ་འགྱུར་བ་ཤུགས་ཆེ་འདུག་མི་སེང་དེ། ཨ་ནི་ཕ་མ་སྤུན་མཆེད་བར་ལ་འགྱུར་བ་ཤུགས་ཆེ་འདུག་སྔོན་མ་དང་ད་ལྟ་བར་བརྩེ་ཞེན་དེ་བརྩེ་བ་ཟེར་མཁན་དེ་དཔེ་མ་སྲིད་ས་དང་གནམ་ཤོར་ས་འདྲ་ད། ཏོག་ཙམ་མ་རེད་ད་ཞེ་པོ་ཅིག་འགྲོ་ས་ཤག་དངོས་གནས། དཀོན་མཆོག་དགའ་པོ་ཉིན་མོ་དེ་ཚོ་ཡིན་ནའི་དཔེ་མ་སྲིད་ཁྱད་པར་འགྲོ་ས་ཤག་ད་དཔེ་རེད་བ། དེ་འདྲའི་ཁྱད་པར་འགྲོ་བའི་དེ་ཚོ་ཁྱད་པར་འགྲོ་ཡ་དེ་རེད་བ། དེ་ག་རེ་བཟོས་པ་ཟེར་དཔལ་འབྱོར་འདི་གིས་བཟོས་རེད། དཔལ་འབྱོར་པེ་ཤ་ལ་དགའ་དྲགས་ནས། ཨོ་པེ་ཤ་ལ་དགའ་དྲགས་ཨ་ནི་སོ་སོའི་རིག་གཞུང་དེ་བརླག་རིག་གཞུང་ནང་ནས་མི་འདྲ་མི་འདྲ་སླེབས་འདུག་ཅི་ཅི་ཡས་ཆང་ས་རྒྱབ། ཅི་ཅི་མས་ཆང་ས་རྒྱབ། ཁྱད་མཚར་འདི་འདྲ་བྱས། ཨ་ནི་རྗེས་མ་དཀོན་མཆོག་རང་བཙན་ཐོབ་པ་བྱེད་ན། ང་ཚོ་བོད་ཟེར་དུས་ཙམ་པ་ལ་མི་འདྲ་མི་འདྲ་ཐོན་ཉེ་གོ་ད། ནག་པོ་དཀར་པོ་སེར་པོ་ལྗང་གུ་ལི་པང་འདྲ་ད་གང་བྱུང་མང་བྱུང་ཐོན་ཡོང་འདུག་ཨ་ནི་ཧ་མ་རེད། དེ་ག་རེ་ཟེར་ན་པེ་ཤ་ལ་དགའ་དྲགས་པའི་རྐྱེན་གྱིས་གནས་ཚུལ་ཆགས་ཀྱི་ཡོད་རེད་ད། འོ་དེ་པེ་ཤ་ལ་དགའ་བའི་རྐྱེན་གྱིས་སོ་སོའི་རིག་གཞུང་དེ་བརླག་འགྲོ་གི་རེད། བསམ་བློ་ཡག་པོ་དྲག་པོ་བཏང་ན། དེ་ཙང་ལྷ་མོ་ཅིག་ཡོངས་སུ་གཞུང་ཡོད་ན་མེད་ན་ཆགས་དེར་ད་ལྷ་མོ་རྫུན་ངན་ཟེར་མི་འདུག་ད། སྔོན་མ་ནི་ད་ལྟ་བར་དུ་རྨོ་རྐྱང་རྐྱང་རེད། དང་ཆོས་སྤོ་བོ་རྨོ་རྐྱང་རྐྱང་རེད་ད། ད་འདི་ལ་གཞོན་སྐྱེས་རྫུན་ངན་ཟེར་མི་འདུག་བསམ་བློ་བཏང་ད། འོ་འདི་འདྲ་འདི་འདྲ་ཕྱིན་ད། མི་གི་འགྱུར་བ་འགྲོ་གི་མ་རེད། དུས་ཚོད་འགྱུར་བ་གས་འགྲོ་གི་མ་རེད་ད། དུས་ཚོད་དེ་རང་འཇགས་རང་འཇགས་འགྲོ་གི་རེད། འོ་འདི་འདྲ་འདྲ་བོ་ཞིག་རེད། ཧ་གོ་སོང་རྣམ་པ་ཚོ། འདི་སྐད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། སྤུན་ཀྱག་ནང་ལོགས་ལ་འོ་ནས་འཆམ་པོ་བྱེད་དགོས་དེ་གལ་ཆེན་པོ་རེད། འཆམ་པོ་ཁ་ཤས་ཀྱིས་འཆམ་པོ་བྱས་ལ་ཏིས་ཏིས་གནས་ཚུལ་བྱུང་བ་ན་འདི་ལ་ཨ་ནི་དཔེ་ཡ་མེད་ལ་བཏང་ཁྱད་མཚར་དེ་ལ་བྱེད་ཀྱི་འདུག་ཁ་ཡ་མ་བྱེད་བཞིན། སྤུན་ཀྱག་ཟེར་ན་སྤུན་ཀྱག་རེད་བ། གཞན་དང་འདྲ་གི་མ་རེད་བ། གྲོགས་པོ་དང་སྤུན་ཀྱག་ཟེར་དུས་མ། ངས་དང་པོ་དེ་སྤུན་ཀྱག་རྩ་ཆེ་གི་རེད་བ། རྗེས་ལ་གྲོགས་པོ་རེད་བ། དེང་སང་དེ་འདྲ་མི་འདུག་སྤུན་ཀྱག་ལ་གྲོགས་པོ་རྩ་ཆེ་བྱས་གྲོགས་པོའི་ནང་ལ་མང་ང་གྲོགས་སོ་སོའི་ནང་ལ་ཞེ་དྲག་མ་བསྟན་གྱི་འདི་འདྲ་འདུག་ཕྱི་ལོགས་ནས་སླེབས་མི་ནས་གོང་ས་སླེབས་མི་ནས་དངོས་གནས་འདི་འདྲ་འདུག་ད་གང་ཞིག་ད་འདི་ག་རེ་འདི་ག་རེ་གི་ད་བརྒྱུད་པ་ཡིན་ཟེར་གོ་ད་བྱེད་སྟངས་དེ་དངོས་གནས་བྱས་ན་ང་ཚོ་ནང་པ་སངས་རྒྱས་ཡིན་རོགས་ར། ནང་པ་སངས་རྒྱས་ཀྱི་བྱེད་སྟངས་དེ་འདྲ་ཡོད་རེད་ད། ད་གཞིས་ཆགས་ཡོད་པ་འདི་འདྲ་མཐོང་གི་འདུག་ག་རེ་ནས་མིན། སོ་སོ་ཕ་མ་གཅིག་གི་སྤུན་ཀྱག་ཡིན་ན་ཕ་མ་གཅིག་གི་སྤུན་ཀྱག་ནང་ལ་མ་ལ་གཞན་པའི་ནང་དུ་སྐྱིད་པོ་ར་བྱུང་སྐྱིད་པོ་ཡོད་ཟེར་བྱས་པ། ད་གཞན་པའི་ནང་ལ་སྐྱིད་པོ་འདུག་ཟེར་བྱས་དེ་གནས་ཚུལ་ཁ་ཁ་འབྱོར་ད་ཡང་འདི་ལ་ཡང་མི་འདྲ། ཡང་གཞན་པའི་ནང་ལ་བུ་མོ་ར་འབྱོར་བ་ཞིག་འདི་འདྲ་ལ་མགོ་འཁོར་ཡང་འདི་བརྙན་པར་སྤྲད་ར་བྱས། སོ་སོའི་ནང་མི་དང་གཞན་པའི་ནང་བསྡད་ར་བྱས། ད་བུ་ར་བྱས་ན་བསྡད་ཀྱི་མ་རེད་ཡང་། བུ་མོ་ར་བྱས་ན་དེ་ཨ་མ་ལ་མགོ་སྐོར་བཏང་ཞིག་བུ་མོ་དེ་ལ་ཐུག་གོ་ཐུག་གོ་བསམ་འདི་འདྲ་ཁྲིད་མཁན་བོད་པ་ནང་མང་པོ་འདུག་ཨ། འོ་ནས། འོ་འདི་ཡིན་ན་སྤུན་ཀྱག་ཟེར་ན་ཐག་རིང་བཞག་ཕ་ཚི་རྩ་ཆེ་ཚིག་གང་ཟེར་ཕ་ཆུ་དེ་ཚུ་ཚུ་ར་ཡ་ཐབས་ཆེ་རེ་འབྱོར་བ་སྤུན་ཀྱག་ལ་ནི་ཕར་སྤྲད་དགོས་ར། འོ་འདི་འདྲ་ཡོད་ད། དཔེ་མ་སྲིད། ནང་པ་སངས་རྒྱས་ཟེར་ཡ་ཅིག་བཤད་ཁ་བྱས་རེད་མ་གཏོགས་དཀོན་མཆོག་ད། ཞབས་འདྲེན་མང་པོ་ཞུ་གི་འདུག་ཨ། ནང་པ་སངས་རྒྱས་ས་ཆ་ག་བ་སླེབས་མི་འདུག་ཨ། འོ་ནས་ཕྱི་རྒྱལ་སླེབས་ནས་རྒྱ་གར་བསྡད་ནས་ག་རེ་ཡིན་ནས་ད་ག་འདྲ་འདི་འདྲ་འདུག་ཨ་ད། ང་ཚོའི་དཔེ་མི་སྲིད་མི་སེམས་པ་བཟང་པོ་ཉམ་ཆུང་ང་ཚོའི་རིགས་འདི་ཞེ་པོ་ཅིག་གསུང་གི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས་ག་ཚོད་ད་བརྒྱ་ཕྲག་མང་པོ་གསུངས་ཚར་བ་ག་ཚོད་གར་ཕེབས་ནས་ང་ཚོའི་མི་བྱེད་སྟངས་དེ་འདྲ་རང་ཅག་རེད། ཁོ་ནས་སེམས་དང་ད་ཁོང་སྙིང་རྗེ་ར་དཀོན་མཆོག་གསུམ་མི་གཅིག་གིས་ད་ས་ཡ་མང་པོ་ཞིག་ཁོང་གིས་དེ་གནང་གི་ཡོད་རེད་ད། དཀོན་མཆོག་གསུམ་སྲུང་སྐྱོབ་བྱས་ལ་ཚང་མ་འདི་འདྲ་ཞིག་འགྲོ་གི་ཡོད་རེད་ད། དཔེར་ན་ང་ཚོའི་བྱེད་སྟངས་སུ་ལྟ་དང་། སུ་སུ་ཡ་ཆ་མ་ཅིག་གི་རླུང་ལ་རེ་ཚེ། ཁང་པ་རྫིག་རི་རྫིག་རི་རྫིག་རི་རྒྱ་གར་ཆེ་རྒྱ་གར་ཆེ། ཕ་གི་རྫིག་པོ་རྒྱག་ང་འདི་ལ་རྫིག་ག་རྒྱག་འདི་གི་ཞེན་ཁོག་ཁོ་རང་གི་དེ་འདྲ་རེ་རྫིག་རང་བཙན་ལ་ཁྱོན་ནས་སེམས་ཤུགས་མེད། ཁང་པའི་ཐོག་ལ་ཞིང་ཁའི་ཐོག་ལ་དང་ས་ཆ་ཐོག་ལ་དེ་འདྲའི་སྐོར་ངས་འདི་ཉོས། ངས་ཨེ་ཀ་100ཉོས། ངས་ཨེ་ཀ་200བཏབ་ཀྱི་ཡོད། དེ་བཏབ་ཀྱི་འདུག་ག་བ་ཕན་ཐོགས་པ་རེད། ང་ཚོ་སྐྱོ་པོ་དེ་ཚོ་ཕན་ཐོགས་དེ་དོང་མི་འདུག་སོ་སོའི་བ་ཧུ་ན་རེད། སོ་སོའི་འཁྱམ། འོ་བ་གང་བྱུང་མང་བྱུང་བྱེད། བས་དེ་རེད། འོ་དེ་འདྲས་མ་གཏོགས་མི་འདི་འདྲ་ཅིག་གིས་འདི་ལ་འདི་བྱས་རེད་ཟེར་ཡ་འདི་འདྲས་མི་ཁ་ཤས་ཅིག་གྲོགས་པོ་བྱས་རེད་ཟེར་འདི་འདྲ་དོན་ཡ་མི་འདུག་སྔོན་མ་འདུག་བས་ན་དཀོན་མཆོག་བལ་ཡུལ་དུ་བ་ཡིན་ན་དཔེ་མི་སྲིད་ཡག་པོ་འདུག་ལ་ཏི་སི་བི་སློབ་གྲྭ་ལ་ཡ་དཔེ་དེ་ནི་སྐྱོ་པོ་འདུག་འདི་ལས་སྦྱིན་བདག་ཐུག་ཡ། སྤུ་གུ་བདུན་སྦྱིན་བདག་བྱེད་ཡོད། སྤུ་གུ་10སྦྱིན་བདག་བྱེད་ཡོད་ལ་ཞེ་པོ་འདུག་བཟོ་གྲྭ་བཙུགས་མཁན་དེ་འདྲས་དཔེ་མ་སྲིད་པོ་ཞེ་དྲག་ད་ཕྱིས་སུ་བཟོ་གྲྭ་པུ་ར་ཕྱི་ཐང་ལོག་སོང་། ཚང་མ་བོད་པ་ལས་ཀ་མ་ཀ་བྱས་ནེ་པ་ལི་འདི་ཚོ་ཏག་ཏག་བཟོས་སོང་། འོ་འདི་འདྲས་འདི་མེད་དུས་ཙམ་པ་ལ་སྔོན་མ་70་ནས་མར་བྱས་ནས་85 86འདི་འདྲའི་སྐབས་སུ་ལས་90ཐམ་པ་བར་དུ་ལས་དཀོན་མཆོག་གསུམ་དཔེ་མ་སྲིད་སྐལ་བ་བཟང་པོ་རེད་ད། ཊི་སི་བི་ལ་སྤུ་གུ་ལོ་40ལ་སྦྱིན་བདག་ཡོད། 30ལ་སྦྱིན་བདག་ཡོད། སྤུ་གུ་15སྦྱིན་བདག་ཡོད་ཟེར་ནས་པུ་ར་སྤུ་གུ་གང་ལྟར་ང་ཚོ་ནེ་པཱལ་ལ་བཟོ་གྲྭ་ཡོང་ཡ་བོད་པ་ཀླད་པ་ངན་པ་དེ་ཚོ་བཟོ་གྲྭ་བཙུགས་ནས་མི་རྩ་ནས་པེ་ཤག་བཟོས་ནས་དེ་སོ་སོ་རང་ཐབས་ལས་པེ་ཤག་ཚུར་ལེན་བྱས་སོ་སོ་མི་མང་ལ་སྐྱོ་པོ་དེ་འདྲ་སྐྱོབ་གསོ་བྱས་ནས་སྦྱིན་བདག་ཐུབ་པ་སློབ་གྲྭ་ལ་དཔེ་ཡག་པོ་རེད་བ། ད་འདི་འདྲ་དེང་སང་དུས་ཚོད་འདི་འདྲ་བྱེད་ཐུབ་མཁན་དེ་འདྲ་མི་འདུག་ཨ། དེང་སང་པུ་ར་སོ་སོ་ཨམ་པགས་རྐྱང་རྐྱང་སོ་སོ་ཁང་པ་རྒྱག་མ་ས་འདུག་དོ། ཁང་པ་བིལ་ཌིང་མོ་ཊ་རྫིག་པོ། མོ་ཊ་རྫིག་པོ་ཉོས་སུས་ཁྱོད་རང་ཡག་པོ་འདུག་ལབ་ཀྱི་རེད། ཁོ་རྫིག་པོ་ཉོས་པེ་ཤག་ཚུར་སྤྲད་མཁན་སུ་ཡོད་རེད། མེད་པ་ཕར་སྤྲད་རོགས། སྣུམ་འདི་ག་སི་མ་ཐོན། བ་རྒྱབ་ལོགས་སྣུམ་མང་པོ་ཟ་གི་འདུག་འདི་བུ་ལོན་བུ་ལོན་བུ་ལོན་ཟ་བསྡད་ཡོད་ད། ཡང་མིན་ན་བུ་ལོན་ཤུགས་ཆེན་པོ་ཅིག་ཟུག་བསྡད་རྒྱུ་རེད། ཁང་པ་འདི་རྒྱབ་པུ་ར་བྱས་རོགས། བུ་ལོན་སྒང་ལ་ཁང་པ་རྒྱབ། འདི་པེ་ཤག་སྤྲད་མ་ཐུབ་དཀའ་ངལ་ཁོ་རང་ཡང་མི་སྒེར་འགྲོ་བ་རེད། ང་ཚོ་རུ་བསྡད་ཡོད་མ་རེད། ང་ཚོ་ཁྱེད་སེམས་ཁྲལ་ཡོད་མ་རེད། པེ་ཤག་ཡོད་མ་རེད། བས་ད་དུས་བ་ད་རེས་ཟ་དེས་དུས་དེ་རེད་ད། ད་གཙོ་བོ་ཆེན་པོ་ག་རེ་ཟེར་ན་ཐོབ་རྒྱག་ནང་ག་བྱས་ན་དཀའ་ངལ་འཕྲད་མེད་ཟེར་དེ་དེ་འདྲའི་གི་ཅིག་སེམས་འགྲུལ་ར་ཡོད་ན་མ་སེམས་ཁྲལ་ར་ཡོད་ན་མ་ད་གཞན་ཁྱེད་ཀྱི་སེམས་ཁྲལ་ཡོད་མ་རེད། དངོས་གནས་ད། ཨོ། ད་དེ་བྱས་ལ་སོ་སོས་ཏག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 ་བྱས། སྨན་ཁང་འགྲོ་ཡ་དེ་མེད་པ་གི་ཁ་ལག་དེ་འདྲ་ར་ཟ། སྨན་ཁང་ལེན་མ་ལེན་ཡ་དེ་འདྲ་གི་ག་རེ་གཟུགས་པོ་ལ་འཕྲོད་བསྟེན་ཡག་པོ་བྱས་འོ་ནི། འོ་འདི་བྱས་ད་སྨན་ཁང་འགྲོ་སྨན་ཁང་འགྲོ་མེད་ན་པེ་ཤག་འགྲོ་མ་རེད། ད་ཞི་བ་བྱས་བྱེད་ག་བྱས་པེ་ཤག་ཤི་མ་ཤི་ཟོས་གོ་རི་སྦུག་ཟ་བྱས་ད། གཅིག་ན་ད་རི་དེ་པུ་ར་མ་ཟ་ཡོང་པེ་ཤག་པུ་ར་སྨན་ཌོག་ཊར་ལ་ཁྱོད་རང་ཆོས་རོགས་བྱས་ཕར་སྤྲད་རོགས། འོ་དེ་འདྲ་རྩ་བ་གནང་གི་ཡོད་མ་རེད་ད། འོ་འདུག་སེ་ཡོད་ད་དེ་འདྲ་ཅི་ད་ང་རང་ཚོ་བོད་པ་ནང་ལ་ཡིན་ནའི་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི། ཨོང་ཅོ། ཏོག་ཙམ་གྱོང་ར་ཞེ་པོ་ཅིག་རག་སོང་ན་བུད་འགྲོ་གི་འདུག་ཨ། ཨོང་ཅོ། ད་ང་ཚོ་ལ་ནི་བྱས་ཟེར་མི་འདུག་ར། ད་ང་ཚོ་བྱས་ཡ་ཡོད་མ་རེད་དེ་ལས་ཟེར་བ། ད་ཨེན་ཊར་ཊེན་ར་ཟེར་མི་མང་སྐྱིད་པོ་ར་ཟེར་སྙིང་རྗེ། མི་མང་སེམས་སྡུག་བྱེད་དེ་ག་འདི་འདྲ་ཐོབ་རྒྱག་གོ་རྒྱག་ལྷག་ག་ལས་ཟེར་ར་ཨོ་རྡོ་རྡོ་དཀའ་བོ་ཡོང་གི་རེད་ཟེར་ཡང་ངས་ཅིག་འགྲོ་བ་བྱས་ཡང་ཁོ་ཚོ་དེ་ག་ནས་ཡང་ཆུ་ཚོད་1-2ཅིག་ན་ཁོ་ཚོ་སྐྱིད་བདེ་བ་ཆགས་བསྡད་ར། ལོ་1གི་བདེ་བ་མེད་རྒྱུ་དེ་ཆུ་ཚོད་1-2བདེ་བ་སླེབས་པ་འདི་ག་ལ་ན་ཚ་ཅིག་ཡིན་ནའི་ཁོ་ཡག་པོ་ཞིག་ཕན་གོ་ར། སྨན་ཟ་མ་དགོས་ཐོན་ཁོང་ནང་བཞིན་གྱི་གད་མོ་ཁོ་ར་ཤོར་ནས་མི་འདིར་ད་སེམས་རེད་ཅོ། སེམས་པ་བདེ། ཨོ་སེམས་པ་བདེ་པོ་བཞག་ཐུབ་ན་ནི་མི་ཡག་པོ་བཅོས་ཐུབ་རེད། སེམས་པ་དེ་བཞག་མ་ཐུབ་ན་ཁ་བྱས་མ་རེད། ཨ་ནི་གནས་ཚུལ་ཆགས་ཆགས་པ་རེད། ག་རེ་ནས་ཅིག་ཁ་རེས་སྣ་རེས་བྱས་ཏེ་ཡོང་ཡས་པ་རེད་དེ་བཤད་མི་དགོས་རེད། འོ་འདུག་སེ་ད། ཅི་ད་ང་ཚོ་ག་རེ་ཡིན་ནའི་ང་ཚོ་པུ་ར་འཆམ་མཐུན་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་དངོས་གནས། ད་ག་ཚོད་ང་ཡི་ད་ལྟ་ང་རང་གི་ལོ་རྒྱུས་ཤོད་རོགས། དེ་ངས་རྣམ་པ་ཚོ་ཞུ་དགོས་བསམ་བྱས་ད་ང་ཆུང་ཆུང་སྒང་ནས་གཞིས་ཆགས་དེ་ནས་སྐྱེས་ནས་བསམ་པ་ནས་ག་བ་ག་བ་ཕྱིན་ཡིན་ནའི་ཇི་ཡོད་རོགས། ད་ཆ་བར་དུ་ད་ལོ་62ཅིག་སླེབས་ཚར་བ་རེད། དེ་བར་དུ་ལ་ཡང་ནི་ངས་བྱས་རྗེས་ག་རེ་ཞུ་ཡས་མེད། ཅི་ད་སོ་སོའི་ཐོག་ནས་རོགས་ཡ་དེ་ད་ཅིག་ག་འདྲས་རེ་ཆགས་ཡོད་མེད་ད་ནང་ནས་ཐོན་དགོས་ཡ་འདྲ་བོ་དང་ཅིག་ད་ཕ་ནས་བ་རྡ་རམ་ས་ལ་དུ་བ་ལྷག་ཅིག་ལོ་མང་པོ་ཅིག་ཨ་ནི་ཕ་མས་ཡ་མ་ཆོས་ཅིག་འདུག་ལྷག་བསྡད་དེ་ག་འདྲས་རེ་བྱུང་ཡོད་མེད་དང་། ཕ་མ་དང་སྤུ་གུ་བར་ལ་གནས་ཚུལ་ག་རེ་བྱུང་ཡོད་མེད་དང་། ད་དེ་འདྲས་ཅིག་ངས་ཅིག་བཤད་ན་བསམ་དྲན་གྱི་འདུག་ར། ད་སོ་སོ་ལ་ཡ་སླེབས་དུས་ཙམ་པ་ལས་ད་ཅིག་བྱུང་བཞག་པ་བྱེད་ར་དེ་སྒྲུང་དེ་ཅིག་བཤད་ན་བསམ་ད་དེ་བཤད་པས་ན།